ཕྲ་མ་བྱས་པའི་རྒྱུ་མཐུན། ད་ཕྲ་མ་དེ་ཁ་སང་སྔས་མ་ངས་ཅིག་ལབ་པས་བསམ་སོང་། ཨིན་ཇི་ནང་ལ་ཡིན་ན་ཕྲ་མ་ཟེར་ཡ་དེ་སི་ལེན་ཌར་ཡིན་ནི་ཞིག་ཟེར་གི་འདུག་སྟེ། སི་ལེན་ཌར་རིང་། མི་གཞན་དག་གཉིས་འཆམ་པོ་ཡོད་ན་འཆམ་པོ་གཉིས་དེ་ཚིག་ཁོ་གཉིས་གཉིས་བར་ལ་དཀྲུག་ཤིང་བརྒྱབ། ཁོ་གཉིས་གཉིས་དགྲ་ནང་བཞིན་བཟོས་པ་ན་དེ་ཕྲ་མ་རེད། ལྷག་པར་དུ་ཡང་ཕྲ་མའི་གི་ཉེས་པ་ཆེ་ཤོས་དེ་དགེ་འདུན་འདུས་པ་རྒྱ་མཚོ་དེ་འདྲའི་གི་ནང་ལོགས་ལ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྒང་ལ་དགེ་འདུན་དགེ་སྡེ་མང་པོ་ཡོད་རེད། དེ་འདྲའི་བར་ལ་དཀྲུག་ཤིང་བརྒྱབ། དགེ་འདུན་ནང་མ་ཕན་ཚུན་མ་འཆམ་པ་བཟོས། དཔེར་ན་ད་ང་ཚོ་ཡིན་ན་དེ་ཡིན་ན་དགོན་ཆེན་གྱི་ནང་ལོགས་དེ་གྲྭ་པ་དེ་གའི་ཚང་མ་ད་ཕེ་མི་ལི་གཅིག་ནང་བཞིན་རེད། དགེ་འདུན་འདུས་པ་རེད། དེའི་ནང་ལ་གཅིག་གཅིག་ལ་མ་འཆམ་པ་བཟོས། འཁྲུག་པ་བརྒྱབ་བཅུག་སོང་ན་ཨོ་དེ་ཕྲ་མ་དེ་དཔེ་མ་སྲིད་པའི་ཉེས་པ་ཆེན་པོ་རེད། ད་ཕྲ་མ་མང་པོ་བྱས་པའི་རྒྱུ་མཚན་དེ་གིས་རྣམ་པར་སྨིན་པ་འབྲས་བུ་ག་རེ་མྱོང་གི་རེད་ཟེར། ད་འབྲས་བུ་ཨོ་དེ་འདྲས་ཡོང་གི་འདུག་དེ་འདྲས་ཡོང་གི་འདུག་ཟེར་ནས་ཧ་གོ་སོང་ན། ད་ཕྲ་མ་བྱེད་རྒྱུ་མི་འདུག་བསམ་གི་རེད་བ། དོན་དག་དེ་རེད་བ། དེ་ཡིན་ཙང་ད་འབྲས་བུ་ག་རེ་ཡོང་གི་རེད་ཟེར་ཡ། ཕྲ་མ་བྱས་པའི་རྒྱུ་མཐུན་གྱིས་འཁོར་གཡོག་མི་མཐུན་པ། མི་མཐུན། འཁོར་གཡོག་མི་མཐུན་པ་དང་། ད་སོ་སོ་ལ་དཔེར་ན་ཕྲ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དཔེར་ན་སོ་སོ་མི་ཚང་ཕྱུག་པོ་ཅིག་ལ་ཡོད་པ་ཡིན་ན། ད་སོ་སོ་ལ་གཡོག་པོ་དེ་འདྲ་ཡོད་རེད། སོ་སོ་འཁོར་དེ་འདྲ་ཡོད་རེད། སློབ་ཕྲུག་དེ་འདྲ་ཡོད་རེད། ཨོ་དེ་ཚོས་གིས་གཅིག་གིས་གཅིག་ལ་ཕར་འཁྲུག་པ་རྐྱང་རྐྱང་རྒྱབ་བསྡད་མཁན། སྐོར་གཡོག་པོ་ཡིན་ནའི་གཡོག་པོ་འཁྲུག་པ་ཚ་པོ་དེ་འདྲ་རྐྱང་རྐྱང་རག་བསྡད་མཁན། གཡོག་པོ་ཡིན་ནའི་སྡུག་རུས་ངན་ཚད་རག་ཡས་དེ་ཚོ་ཚང་མ་ཕྲ་མ་བྱས་པའི་རྟགས་རེད་དེ། དེ་ཚོ་གཡོག་པོ་དེ་ཁ་ཤས་སྦྱིན་བདག་དེ་ཚོ་ལ་གཡོག་པོ་ཡག་པོ་དེ་འདྲ་རག་གི་མི་འདུག་གཡོག་པོ་ཡག་པོ་རག་སོང་ན་སྐྱེ་བ་སྔོན་མ་ཕྲ་མ་ཞེ་དྲག་རང་བྱས་མེད་པའི་རྟགས་རེད་དེ། དེང་སང་ཨོ་དེ་གཡོག་པོ་སྡུག་ཅག་འདུག་ཟེར་ལམ་སང་གཡོག་པོ་ལ་ཁ་བཏང་ཡས་ཡོད་མ་རེད། དེ་གི་ཁོང་བཀའ་དྲིན་ཆེན་པོ་བརྩི་དགོས་རེད། གང་ཡིན་ཟེར་ན་ཨོ་སྐྱེ་བ་སྔོན་མ་ངས་ཕྲ་མ་དེ་འདྲ་བྱས་ཤག་དེང་སང་དེ་མ་ནས་གཡོག་པོ་དེ་ཁ་ཚ་པོ་དང་སྡུག་ཅག་དང་རྐུ་མ་རྒྱབ་བསྡད་མཁན་དེ་འདྲ་ཡོད་ན། ཡོང་གི་འདུག་འཁྲུག་པ་དེ་གཡོག་པོ་ཁ་ཤས་ལག་པ་མ་གཙང་བ་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲ་ཡོད་ཡ་དེ་ཚོ་ཡ་སོ་སོའི་སྐྱོན་ཡིན་པ་ཧ་གོ་དགོས་རེད་དེ། རྒྱུ་མཚན་ཅི་རེད་དོ། སྐྱེ་བ་སྔོན་མ་ཕྲ་མ་མང་པོ་བྱས་སོང་ན། རྙོག་པོ་བྱས་ནས་གཡོག་པོ་ཡག་པོ་རག་གི་མ་རེད་གསུངས་ཏེ། འཁོར་གཡོག་མི་མཐུན་པ། འཁོར་གཡོག་གཅིག་གཅིག་ལ་ཕན་ཚུན་མ་མཐུན་པ་བྱས་ཕྲག་དོག་བྱས་ཕར་ཚུར་འཛིང་རེས་བྱས་པ་འཁྲུག་པ་རྒྱག་པ་དེ་འདྲའི་རྐྱང་རྐྱང་ཡོད་དེ་འདྲ། བདག་ཉིད་ལ་རྒོལ་བ་སོགས་བྱུང་སྟེ་སོ་སོ་ལ་ཚུར་འཁྲུག་པ་རྒྱག་མཁན་གཡོག་པོ་ཡིན་ནའི་སོ་སོ་སྦྱིན་བདག་ལ་འཁྲུག་པ་ཁོ་རང་རྒྱབ་ཡོང་མཁན་དེ་འདྲ་ཡོང་གི་འདུག་ཁ་ཤས། དེ་ངོ་མ་ཅིག་ད་ད་དུང་ང་ཚོ་ག་རེ་བྱེད་ཀྱི་རེད། ཨོ་ཁོ་ངའི་གཡོག་པོ་ཅིག་ད་དུང་ང་ལ་འཁྲུག་པ་རྒྱག་གི་འདུག་ཟེར་ག་ཅིག་རེད་བ། ངོ་མ་ཅིག་ད་དུང་ཕར་བཀའ་བཀྱོན་བཏང་གི་རེད། ཡང་ན་ཕུད་དགོས་རེད། ད་འདི་མ་གཏོགས་བྱེད་ཡ་ཡོད་མ་རེད། ངོ་མ་བྱས་སོང་ན་ཁོས་གི་སོ་སོའི་སྐྱོན་འཚོལ་གི་ཡོད་རེད། ད་སྐྱེ་བ་སྔོན་མ་སོ་སོའི་ཕྲ་མ་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་གཡོག་པོ་དེ་ཚོ་ཡང་སྦྱིན་བདག་ལ་འཁྲུག་པ་མང་པོ་རྒྱག་གི་རེད་དེ། འོ་དེ་འདྲས་ཡོད་རེད་ཟེར་བ་དེ་ཕྲ་མའི་གི་ཉེས་དམིགས་རེད་དེ། བདག་ཉིད་ལ་རྒོལ་བ་སོགས་བྱུང་སྟེ་བླ་མའི་གྲྭ་ཚང་ངམ། དཔོན་གྱི་སྐུ་འཁོར། དུད་ཚང་གི་གླ་གཡོག་ཕལ་ཆེར་ནང་མི་འདུམ་ཞིང་། འོ་ད་བླ་མ་དེ་ཚོ་གི་དཔེར་ན་གྲྭ་ཚང་ནང་ལོགས་ལ་གཅིག་གཅིག་ལ་མ་འཆམ་པ་ཡོང་ཡ་དེ་ཚོ་ཡང་སྐྱེ་བ་སྔོན་མ་ཕྲ་མ་བྱས་པའི་རྟགས་རེད། འོ་ད་ག་ནང་བཞིན་དཔོན་གྱི་སྐུ་འཁོར་ཟེར་ཏེ་དཔོན་པོ་དེ་འདྲ་ཡིན་ན་དཔོན་གྱི་སྐུ་འཁོར་དཔེར་ན་ཡ་གི་ཁྱོ་ག་སྐྱེ་དམན་ཨ་ཁུ་ཨ་ནེ་ད་སྤུན་ཀྱག་དེ་གས་ད་ག་ནང་བཞིན་གཡོག་པོ་ཞང་ད་མ་སྲིང་འདྲ་མ་འདྲ་ཡོད་རེད་བ། འོ་དེ་གས་གཅིག་གཅིག་ལ་མ་འཆམ་པ་མང་པོ་ཡོང་ཡ་དེ་ཚོ་ཡང་ཕྲ་མའི་གི་རྐྱེན་རེད། དུད་ཚང་གི་གླ་གཡོག་ཕལ་ཆེར་ནང་མི་མཐུན་པ། དུད་ཚང་ཟེར་ན་མི་ཚང་རེད་དེ། དུད་ཚང་ཟེར་དུས་གང་ལ་མི་ཚང་རེ་རེ་ལ་ནི་གླ་སྤྲད་ནས་གཡོག་པོ་དེ་འདྲ་བཞག་པ་དེ་འདྲ་ཡོང་གི་རེད་བ། ཨོ་གཡོག་པོ་དེ་ཚོ་གཅིག་གཅིག་ལ་མ་འཆམ་པ་ཕལ་ཆེར་ནང་མི་མཐུན་ཟེར་དུས་གཅིག་གཅིག་ལ་ཕར་འཁྲུག་པ་རྒྱག་མཁན་ཤ་སྟག་ཅིག་ཨོ་དེ་འདྲས་ཡོད་ཡ་དེ་རྒྱུ་མཚན་ཅི་རེད་དོ་ཟེར་ན་སྐྱེ་བ་སྔོན་མ་སོ་སོ་གི་ཕྲ་མ་བྱས་པའི་རྒྱུ་མཚན་དེ་འདྲས་རྒྱུ་འདི་རེད་ཤག་དེང་སང་འབྲས་བུ་འདི་ནང་བཞིན་ང་མྱོང་གི་འདུག་བསམ་པའི་སོ་སོས་ཧ་གོ་བ་བྱེད། དེ་ཁོང་ཚོ་ལ་ཕར་བྱམས་པོ་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་འདི་རེད་དེ། ཇི་ཙམ་སྨྲས་ཀྱང་ཉན་དུ་མི་བཏུབ་པར་སླར་ལ་རྒོལ་བ་བྱུང་སྟེ། སླར་ལ་རྒོལ་བ་བྱུང་སྟེ། སླར་ལ་རྒོལ་བ་བྱུང་སྟེ། འོ་ད་ཁྱད་མི་འདུག་གང་ལྟར་ག་ཚོད་ཇི་ལྟར་སྨྲས་ཀྱང་། སྦྱིན་བདག་དེ་ཚོ་གི་གཡོག་པོ་ལ་ག་ཚོད་ལབ་ནས་གཡོག་པོ་དེ་ཚོས་ཉན་གི་ཡོད་མ་རེད་གསུངས་ཤིག་ད་དུང་ཚུར་འཁྲུག་པ་རྒྱག་གི་ཡོད་རེད། ཁོ་ང་ལ་བཀའ་བཏང་འདུག་ཟེར་འཁྲུག་པ་དེ་གཡོག་པོ་ཁ་ཤས་སྡུག་ཅག་འདུག་བ། ད་ཁོ་རང་ཚོས་ལས་ངན་པ་བསགས་ཀྱི་ཡོད་རེད། སྦྱིན་བདག་ཟེར་དུས་སྦྱིན་བདག་ཁོ་བསམ་བློ་བཏང་གི་ཡིན་ན་ཨོ་སྐྱེ་བ་སྔོན་མ་སོ་སོའི་ནོར་འཁྲུལ་དེ་འདྲ་བྱས་ཤག་དེ་ཡིན་ཙང་ད་དེ་ངའི་བླ་མ་ནང་བཞིན་རེད་འདུག་ཁོས་ང་ལ་སྐྱོན་དེ་ག་རེ་བསྟན་གྱི་འདུག་ཟེར་ན་སྐྱེ་བ་སྔོན་མའི་ཕྲ་མ་བྱས་འདུག་བསམ་པས་ཁོས་ང་ལ་དེ་བསྟན་གྱི་འདུག་སྟེ། དེ་ཡིན་ཙང་ད་ཕྲ་མ་ཟེར་མཁན་དེ་ཡག་པོ་རེད་མི་འདུག་བསམ་པས་དེ་ཚོ་ལ་བྱམས་པོ་བྱས། དེ་ནས་ཅིག་ག་རེ་ཡིན་ན་ད་སྡུག་ཅག་མ་བྱས། ཨོ་འདི་ད་དེ་དུས་སྒང་ལ་བཟོད་བསྲན་སྒོམ་དགོས་རེད། ཡང་བསྐྱར་དེ་བཟོད་བསྲན་ཟེར་ན་འདི་རེད་དེ། སླར་རྒོལ་བ་བྱུང་གཅིག་གཅིག་ལ་ད་དུང་ཕར་སྐད་ཆ་མང་པོ་ལབ་ནས་ཁོས་ཉན་གྱི་ཡོད་མ་རེད་ལ། ད་དུང་མང་དྲགས་སོང་ན་ཁོས་ཚུར་འཁྲུག་པ་རྒྱག་གི་ཡོད་རེད་ཟེར་ལབ་རེད་གཡོག་པོ་གིས། མི་ཁྱིམ་ཕལ་གྱི་གླ་གཡོག་རྣམས་ལས་སླ་བ་ཞིག་ལ་མངགས་ཀྱང་ལན་གཉིས་ལན་གསུམ་གྱི་བར་དུ་མ་འདོད་པ་ལྟར་བྱེད་ཟེར་ཏེ། ཨ་ད་མི་ཁྱིམ་ཁྱིམ་པ་མི་ནག་པ་དེ་ཚོ་གི་དཔེར་ན་ཁྱིམ་དེ་ཚོའི་ནང་ལ་མང་ཆེ་བའི་ནང་ལ་གླ་གཡོག་ཟེར་ན་གླ་སྤྲད་ནས་གཡོག་པོ་དེ་འདྲ་མང་པོ་ཡོད་ན་གཡོག་པོ་དེ་ཚོ་ལ་ལས་སླ་བ་ཞིག་མངགས་ཀྱང་ཟེར་དུས་ཀ་ལས་ཀ་དང་མ་ཟེར་ནས་ལས་སླ་པོ་ཞིག་ཁོ་ལ་བྱེད་བཅུག་པ་ཡིན་ན། མངགས་ཟེར་ན་ལས་ཀ་འདི་བྱེད་ཤོག་བཏང་བཞག་པ། ངས་ཁོ་ལ་འདི་ལས་ཀ་འདི་འདྲ་བྱས་ལ་ངས་ཁོ་མངགས་པ་ཡིན། ཁོ་ངས་བཏང་བ་ཡིན་ཟེར་གྱི་རེད། འོ་འདི་མངགས་ཟེར་མའོ་མངགས་ག་ཟེར་མངགས་ཟེར་ན་འདིར་དེ། ལས་ཀ་ལས་སླ་པོ་ཅིག་ཁོ་ལ་བྱས་བཅུག་པ་ཡིན་ན། འོ་དེ་འདྲས་བྱེད་དགོས་རེད་ཟེར་ལན་གཅིག་ལབ་གཉིས་ལབ་གསུམ་གྱི་བར་དུ་ལབ་ནས་ད་དུང་ཁོས་གི་ཐོས་མ་བྱུང་གཏོང་མདོག་གོ་མ་བྱུང་གཏོང་མདོག་བསྟན་མཁན་དེ་འདྲས་ཡོད་རེད། གཡོག་པོ་དེ་འདྲས། འོ་དེ་འདྲས་ཡོད་ཡ་དེ་ཚོ་ཡང་སྐྱེ་བ་སྔོན་མ་སོ་སོས་ཕྲ་མ་བྱས་པའི་སྐྱོན་རེད། སྦྱིན་བདག་དེ་གི། ད་ཁོ་ལ་སྐྱོན་ཡོད་པ་རེད། ད་ཁོས་གི་སྐྱོན་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་སོ་སོ་དེ་འདྲ་ངར་སོ་སོ་དེ་སྦྱིན་བདག་ཡིན་པའི་སྐད་ཆ་རེད། འོ་དེ་བཞིན་སྐྱོན་དེ་ང་ཚོ་ལ་ཚུགས་ཀྱི་ཡོད་རེད། དེ་འདྲ་སོ་སོ་ག་བ་ཡོད་པ་དེ། མངགས་ཀྱང་ལན་གཉིས་ལན་གསུམ་གྱི་བར་དུ་མ་ཐོས་པ་ལྟར་བྱེད་ཟེར། ཕར་ག་ཚོད་ལབ་ནས་ངས་གོ་མ་སོང་གཏོང་མདོག་བྱས་ནས་བསྡད་ཀྱི་རེད་ཁོས་ད། དེར་ཁོ་ཞེ་སྡང་ལངས་ནས་དྲག་ཏུ་སྨྲས་ཙ་ན་མ་མོས་བཞིན་དུ་དལ་གྱིས་སོང་ནས་ལས་དེ་བསྒྲུབས་ཀྱང་ས། གཟོད་ལས་དེ་ལྟ་བུ་བྱས་ཡོད་ཅེས་གཏམ་གླེང་ཙམ་ཡང་མི་བྱེད་པར་རྟག་ཏུ་གཤིས་ངན་ཁོ་ན་ལ་གནས་པ་དེ་དག་ཀྱང་ས། འོ་འདིར་དེ། དེང་སང་ད་དུང་སྐད་ཆ་དེ་ནི་དེར་ཁོ་ཞེ་སྡང་ལངས་ནས་སྐད་ཆ་མང་པོ་ད་དུང་ཐེངས་གཅིག་ལབ་གཉིས་ལབ་གསུམ་ལབ་ནས་ཁོས་ད་དུང་གོ་མ་བྱུང་གཏོང་མདོག་བྱེད་ཀྱི་རེད་བ། ད་ད་དུང་དེ་མང་པོ་ལབ་ད་དེ་ཁོ་ཁོང་ཁྲོ་ལངས་ཡོང་གི་རེད། དེ་འཁྲུག་པ་རྒྱབ་ཡོང་གི་རེད་ཟེར་ལབ། ད་འཁྲུག་པ་མ་རྒྱབ་པས་ནས་ལས་ཀ་དེ་བྱེད་ད་བྱེད་ཀྱི་རེད། དེ་ནས་ལས་ཀ་ཡག་པོ་བྱེད་ཀྱི་མ་རེད་གསུངས་རེད། དེ་ལས་ཀ་ཁྲལ་སོས་བྱེད་ཀྱི་རེད། ལས་ཀ་ཁྲལ་སོས་རེ་བྱས་ཚར་བའི་རྗེས་ལ་ད་རྗེས་མ་འོ་ད་ངས་དེ་ལས་ཀ་དེ་ཚར་སོང་ཟེར་དེ་སྦྱིན་བདག་ལ་ལབ་དགོས་རེད་བ། འོ་དེ་ལབ་ཀྱི་ཡོད་མ་རེད་གསུངས་ལམ་སང་། འོ་དེ་འདྲས་བྱས་ནས་ཁོང་ཚོ་གཅིག་གཅིག་ལ་དེ་ནས། སྤྱོད་པ་ངན་པ་ཁོ་རང་བསྟན་བསྡད་མཁན་དེ་ཚོ་ཟེར་ཡོད་དེ། གཟོད་ལས་དེ་ལྟ་བུ་བྱས་ཡོད་ཅེས་གཏམ་གླེང་ཙམ་ཡང་མི་བྱེད་པར་རྟག་ཏུ་གཤིས་ངན་ཁོ་ན་ལ་གནས། གཤིས་ངན་པ་ཟེར་ན་སྤྱོད་པ་ངན་པ་ཁོ་ན་ལ་གནས་བསྡད་མཁན། འདི་གཡོག་པོ་སྡུག་ཅག་དེ་འདྲས་ཡོང་མཁན་དེ་འདྲས་མང་པོ་ཡོད་རེད། འོ་འདི་ཡོད་པ་དེ་ཚོ་ག་རེ་རེད་ཟེར། དེ་དག་ཀྱང་དཔོན་པོ་རང་གིས་སྔོན་ཕྲ་མ་བྱས་པའི་ལས་འབྲས་སྨིན་པ་ཡིན། དཔོན་པོ་སོ་སོའི་གི་སྐྱེ་བ་སྔོན་མ་ཕྲ་མ་མང་པོ་བྱས་པའི་རྒྱུ་མཚན་དེ་གི་ལས་དེ་གི་འབྲས་བུ་རྣམ་པར་སྨིན་པ་དེ་ཚེ་འདི་ལ་མྱོང་གི་ཡོད་རེད་གསུངས་རེད། ལས་ངན་པ། ལས་ངན་ལ་འགྱོད་པ་སྐྱེས། འོ་དེང་སང་ལས་ངན་པ་དེ་འདྲས་བྱས་པ་ཡིན་པ་ཧ་གོ། དེ་ལ་འགྱོད་པ་སྐྱེས། ཨ་ཙི་ངས་དེ་ཕྲ་མ་མང་པོ་བྱས་ཤག་ད་འདི་ཡག་པོ་རེད་མི་འདུག་བསམ་པ་དེ་ལ་འགྱོད་སེམས་སྐྱེ་དགོས་ཏེ། རང་གཞན་གྱི་འཁོན་པ་འདུམ་པ་ལ་འབད་དགོས་པ་ཡིན། འོ་ད་རང་དང་གཞན་གཉིས་འཁྲུག་པ་མ་རྒྱག་པ་བྱས། མཐུན་པོ་བཟོ་ཡས་ཐབས་ཤེས་བཏང་དགོས་རེད། ག་དུས་ནས་འཆམ་པོ་བྱས་ནས་བསྡད་དགོས་རེད། འཁྲུག་པ་འཐབ་རྩོད་བྱེད་རྒྱུ་ཡོད་མ་རེད། ཞེ་སྡང་ལངས་རྒྱུ་ཡོད་མ་རེད། རྩིག་པ་ཟ་རྒྱུ་ཡོད་མ་རེད་ཟེར་དོན་དག་འདིར་བསྟན། འོ་འདི་བྱས་ནས་འཁོན་པ་འདུམ་ཟེར་དུས་གང་ལ་འཁྲུག་པ་ཤོར་བ་ཡིན་ནའི་འཁྲུག་པ་དེ་གའི་ཚུར་ཡང་སླར་ཡང་ཚུར་ནང་འགྲིག་བྱེད་དགོས་རེད་གསུངས་རེད། འཁོན་པ་འདུམ་ཟེར་ན་ཡག་པོ་རེད་དེ། འོ་དེ་འདྲའི་བྱེད་ཡས་ལ་འབད་བརྩོན་བྱེད་དགོས་ཀྱི་རེད་གསུངས། ཚིག་རྩུབ་པོ་སྨྲས་པས་རྟག་ཏུ་མི་སྙན་པ་ཐོས་ཤིང་རང་གིས་སྨྲས་པ་ཡང་འཐབ་མོའི་ཚིག་ཏུ་གྱུར་སོགས་འདིར་དང་། ཚིག་རྩུབ་པོ་ཟེར་དུས་གང་ལ་ཚིག་ངན་པ་དེ་འདྲས་མང་པོ་ལབ་སོང་ན། ཚིག་ངན་པ་མང་པོ་ལབ་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ག་རེ་ཡོད་རེད། སོ་སོའི་གི་ཨམ་ཅོག་ལ་ཚིག་མི་སྙན་པ་རྐྱང་རྐྱང་གོ་ཡོང་གི་རེད། ག་དུས་ཡིན་ནའི་སྡུག་རེ་ངན་ཚད་གོ་ཡ་དེ། སྐབས་འགའ་ལ་གཏམ་ངན་པ་དེ་འདྲ་ཁྱེར་ཡོང་དུས་གང་ལ་ཡག་པོ་མ་རེད་དེ། གཏམ་ངན་པ་ཨམ་ཅོག་ལ་གཏམ་ངན་པ་དེ་འདྲ་མང་པོ་གོ་ཡ་དེ་ཚོ་ཡག་པོ་མ་རེད། འོ་དེ་མི་ལ་བཤད་ཡ་ཡག་པོ་མ་རེད། གཏམ་མི་སྙན་པ་དེ་གའི་རིགས་དེ། རྟག་ཏུ་མི་སྙན་པ་ཐོས་ཤིང་རང་གིས་སྨྲས་པ་ཡང་འཐབ་མོའི་ཚིག་ཏུ་གྱུར། སོ་སོའི་སྐད་ཆ་དེ་ལབ་པ་ཡིན་ན་ལམ་སང་དེའི་རྐྱེན་བྱས་ནས་དེ་ནི་གཅིག་གཅིག་ལ་འཁྲུག་པ་ཤོར་ཡ་མང་པོ་ཆགས་འགྲོ་གི་ཡོད་རེད། འོ་ཁོས་སྐད་ཆ་དེ་འདྲའི་ལབ་སོང་དེ་དེའི་རྐྱེན་ནས་འཁྲུག་པ་ཤོར་སོང་ཟེར་ཡ་དེ་རྒྱུ་མཚན་དེ་རེད། ཚིག་རྩུབ་སྐྱེ་བ་སྔོན་མ་སོ་སོས་ཚིག་རྩུབ་མང་པོ་ལབ་པའི་སྐྱོན་རེད་དེ། ལར་ཚིག་རྩུབ་པོ་དེ་ངག་གི་མི་དགེ་བ་རྣམས་ལས་ཉེས་པ་ལྕི་ཤོས་ཡིན། འོ་ངག་གི་མི་དགེ་བ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་འདུག་ག། འདི་བཞིའི་ནང་ནས་སྡུག་ཤོས་གཅིག་ད་ཚིག་རྩུབ་འདི་རེད་དེ། ལར་ཟེར་ན་ལྷག་པར་དུ་ཡང་ས་ཚིག་རྩུབ་པོ་ལབ་པ་ཡིན་ན་ངག་གི་མི་དགེ་བ་བཞི་ཡོད་པའི་ནང་ནས་ཉེས་པ་ལྕི་ཤོས་དེ་ཡིན། ཉེས་པ་སྡུག་ཤོས་དེ་ཉེས་པ་ཆེ་ཤོས་དེ་ཡིན། ལྕི་ཟེར་དུས་གང་ལྗིད་ཁོག་ཆེན་པོ། འོ་འཇིག་རྟེན་པའི་དཔེ་ལ་ཡང་ས། ཚིག་ལ་མདའ་མཚོན་མེད་ཀྱང་མི་སེམས་ཚལ་པར་གཏོང་ཟེར་བ་ལྟར། ད་འདིའི་ཚིག་འདི་དེ་ལ་རྫ་དཔལ་སྤྲུལ་རིན་པོ་ཆེས་ཚིག་འདི་འདྲ་ཞིག་གསུངས་ཤག། ནམ་རྒྱུན་དཔེ་ཆ་གཞན་དག་དེ་འདྲའི་ནང་ལ་གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་ཚིག་འདི་ཡོད་དེ། གཏམ་ལ་རྣོ་ངར་མེད་ཀྱང་རྣོ་དང་རྣོ་པོ་དེ་འདྲའི་གཏམ་ཟེར་དུས་སྐད་ཆ་ལས་གྲི་ནང་བཞིན་རྩེ་རྣོ་པོ་དེ་འདྲ་ད་ཡོད་མ་རེད་དེ། ཡིན་ནའི་མིའི་སྙིང་དེ་ཚོ་དུམ་བུ་དུམ་བུ་གཏོར་འགྲོ་གི་རེད། གཏོང་འགྲོ་གཏོར་གི་རེད་ཟེར་བ་རེད། དེང་སང་ཚིག་ངན་པ་ལབ་ཡས་དེ་དཔེ་མི་སྲིད་ཉེན་ཁ་ཚ་པོ་རེད་དེ། ད་དེ་ལས་ད་ག་ར་ཚིག་མདའ་མཚོན་མེད་ཀྱང་ཚིག་ལ་མདའ་མཚོན་མེད་ཀྱང་། སྐད་ཆ་ཁ་ནས་མར་ལབ་པའི་ཚིག་རྩུབ་པོ་དེ་ཚོ་ལ་མདའ་དང་མཚོན་ཆ་དེ་འདྲའི་སྡུག་ཅག་ད་གས་ཡོད་མ་རེད་དེ། མིའི་སེམས་ཚལ་པར་གཏོར་གཏོང་ཟེར་འདུག་བ། མིའི་སེམས་དེ་ཚལ་པ་ཟེར་ན་དུམ་བུ་དུམ་བུ་ལ་ཕར་གཏོང་འགྲོ་གི་རེད། དུམ་བུ་དུམ་བུ་གཏོར་གི་རེད་ཟེར་ཡོད་རེད། དེང་སང་ཚིག་རྩུབ་པོ་ལབ་པའི་དེ། ངག་གི་མི་དགེ་བ་བཞིའི་ནང་ནས་ཉེས་པ་ཆེ་ཤོས་ཅིག་རེད་འདུག་སྟེ། ཚིག་རྩུབ་པོ་ལབ་རྒྱུ་ཡོད་མ་རེད། ཚིག་དེ་འདྲའི་མང་པོ་ལབ་པའི་རྒྱུ་མཚན་ལ་ལྟོས་ནས་ཚེ་རབས་ནས་ཚེ་རབས་བར་དུ་སོ་སོའི་ཚིག་ཨམ་ཅོག་ལ་མི་སྙན་པ་རྐྱང་རྐྱང་གོ་གི་རེད། སོ་སོའི་ཁ་ནས་ལབ་ཚད་གང་པོ་མིས་ཞེ་དྲག་ཡིད་ཆེས་ཀྱི་མ་རེད། འོ་འདི་རེད། དེའི་རྐྱེན་སོ་སོའི་ཁ་ནས་ལབ་ཚད་གང་པོ་ཐམས་ཅད་ཡིད་མ་ཆེས་པའི་སྟེང་དུ་དེའི་རྐྱེན་བྱས་ནས་ཁྱེད་རང་གིས་སྐད་ཆ་འདི་བཤད་པའི་རྐྱེན་བྱས་ནས་འཁྲུག་པ་རྐྱང་རྐྱང་ཤོར་འགྲོ་གི་རེད། དེ་མིས་ལབ་དགོས་རེད། འོ་ཁོ་སྐད་ཆ་ཁ་ཡག་པོ་མེད། ཁོ་སྐད་ཆ་བཤད་སོང་འཁྲུག་པ་ཤོར་གི་འདུག་ཟེར་གི་མི་འདུག་བས། འོ་སྐྱེ་བོ་སྔོན་མ་ཚིག་རྩུབ་པོ་མང་པོ་ལབ་པའི་རྟགས་རེད། ཕ་རོལ་པོའི་རྒྱུད་ལ་ཞེ་སྡང་གློ་བུར་དུ་སྐྱེས་པ་དང་ཟེར། འོ་འདིར་ད་སྡིག་པ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་འདིར་ཏེ། དཔེར་ན་ཁྱེད་རང་གིས་ཚིག་རྩུབ་པོ་ཅིག་ལབ་པ་ཡིན་ན་མི་གཞན་དག་འདི་གི་སེམས་ཀྱི་ནང་ལ་ལམ་སང་ཁོའི་ནང་ལ་ཁོང་ཁྲོ་ལངས་ཀྱི་རེད་བ། མི་གཞན་དག་འདི་ལ་ཁོང་ཁྲོ་ལངས་ཀྱི་རེད་བ། འོ་ཁོང་ཁྲོ་ལངས་ཡ་དེ་ཁྱོད་རང་གིས་ད་སྡིག་པ་བྱས་པ་བཤད་མ་དགོས་རེད། མི་གཞན་དག་ལ་ཡང་ཁྱོད་རང་གི་ཚིག་འདིའི་རྐྱེན་བྱས་ནས་ཁོ་ཡི་སྡིག་པ་བསགས་བཅུག་གི་འདུག་བ། འོ་མི་གཞན་དག་དེ་ཚོའི་སྡིག་པ་བསགས་བཅུག་ཡས་དེ་ད་སྡིག་པ་ཆེན་པོ་རེད་འདུག་བ། ཚིག་རྩུབ་པོ་ཟེར་དུས་གང་། དེ་ཙང་ཚིག་རྩུབ་པོ་ལབ་རྒྱུ་ཡོད་མ་རེད་གསུངས། ཕ་རོལ་པོའི་རྒྱུད་ལ་ཞེ་སྡང་གློ་བུར་དུ་སྐྱེས་པ་དང་ཁྱད་པར་ཡུལ་སྙན་པ་ལ་ཚིག་ངན། ཚིག་ངན་གཅིག་སྨྲས་པས་ཀྱང་ཚེ་རབས་མང་པོའི་བར་དུ་ངན་སོང་ནས་མི་ཐར་བར་བྱེད་པ་ཡང་ཡོད་དོ་གསུངས། འོ་དེར་བརྟེན། ཡུལ་སྙན་པ་ཟེར་དུས་བརྟེན། ཡུལ་སྙན་པ་ཟེར་དུས་གང་ན། སོ་སོའི་ཕ་མ་ནང་བཞིན། ཡང་ན་སོ་སོའི་བླ་མ། སོ་སོའི་དགེ་རྒན། ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ། འོ་དེ་འདྲས་ལ་ཚིག་རྩུབ་པོ་སྡུག་ཅག་དེ་འདྲས་ལབ་རྒྱུ་ཡོད་མ་རེད། ཡང་ན་སོ་སོ་ལས་མི་ཡ་རབས། ཡ་རབས་ཅན། མི་ཚང་མས་ཀྱི་གུས་ཞབས་བྱེད་ས། མི་ཚང་མས་ད་ཡོན་ཏན་ཆེན་པོ་སེམས་བཟང་པོ་ཡོད་མཁན། འོ་དེ་ཚོ་ཡུལ་སྙན་པ་རེད་དེ། དེ་ཚོ་ལ་ཚིག་རྩུབ་པོ་ལབ་རྒྱུ་ཡོད་མ་རེད་མང་པོ། བླ་མ་དམ་པ་དེ་ཚོ་ལ་ཚིག་རྩུབ་པོ་ཞེ་དྲག་ལབ་རྒྱུ་ཡོད་མ་རེད། ཨོ་ཁོ་ཚོ་ཡས་བླ་མ་དེ་ཡས་བྱས་སོང་མས་བྱས་སོང་ང་ཚོ་དེ་འདྲས་མང་པོ་ལབ་གི་འདུག་ཨ། ཨོ་དེ་འདྲས་ལབ་ཡས་དེ་ཡག་པོ་རེད་མི་འདུག་ཨ། དཔེ་མི་སྲིད་ཚིག་རྩུབ་པོ་ལ་ཤོར་འགྲོ་གི་རེད། ཡུལ་སྙན་པ་ལ་ལབ་སོང་ན་ཚེ་རབས་ནས་ཚེ་རབས་མང་པོ་སྐྱེ་བ་མང་པོ་ཅིག་དེ་ནི་མ་གི་ངན་སོང་གསུམ་ལ་སྐྱེ་བ་ལེན་བསྡད་མཁན་དེ་རེད། ཚིག་རྩུབ་པོའི་རྐྱེན་བྱས་ནས་ངན་སོང་གསུམ་ལ་སྐྱེ་གི་འདུག་ད་དེ། དེ་ཚོ་ཡང་དཔེ་ཉེན་ཁ་ཚ་པོ་རེད་འདུག་བ། ཚིག་ངན་སྨྲས་ཀྱི་ག་ཚོད་ཚིག་ངན་པ་གཅིག་སྨྲས་པས་ཀྱང་ཚེ་རབས་མང་པོའི་བར་དུ་ངན་སོང་ནས་མི་ཐར་བར་བྱེད་པ་ཡང་ཡོད་དོ། ངན་སོང་གསུམ་ནས་མི་ཐར་བར་བྱས་ནས་མ་གིར་ལྷུང་ནས་བསྡད་ཀྱི་རེད། སྔོན་བྲམ་ཟེ་སེར་སྐྱ་བྱ་བས། འོ་ད་དེ་ལོ་རྒྱུས་ཅིག་འདུག་སྟེ། ད་དེ་ལོ་རྒྱུས་ཅིག་འདུག་ད་ཡང་སྤུ་གུ་ཆུང་ཆུང་འདུག་སྒྲུང་སྙན་པོ་དེ་འདྲ་ཡོད་རེད། སྔན་མ་འདི་ང་ཚོ་འདི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ང་ཚོ་འདི་དུས་ཚོད་འདིའི་སྐབས་ཀྱི་སངས་རྒྱས་འདི་སུ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད་དེ། སངས་རྒྱས་ཤཱཀྱ་ཐུབ་པའི་སྔོན་ལ་ཟེར་དུས་སྒང་ལ་2600 years before། ད་ལོ་2600སྔོན་ལ། ད་དེའི་སྐབས་དེ་སངས་རྒྱས་འོད་སྲུང་ཟེར་སངས་རྒྱས་གསུམ་པ་དེ་རྣམ་འདྲེན་གསུམ་པ། འོ་སངས་རྒྱས་འོད་སྲུང་ཕེབས་པའི་སྐབས་དུ་ལ་ཟེར་བྲམ་ཟེ་སེར་སྐྱ་ཟེར་མཁན། ཀ་པིལ་རི་ཤི་ཟེར་མཁན་དེ་ད་བྲམ་ཟེ་ཅིག་རེད་འདུག་བ། བྲཱ་མན་ཅིག་ཡོད་དེ། འོ་ཁོ་སངས་རྒྱས་འོད་སྲུང་གི་དགེ་སློང་རྣམས་ལ་རྟ་ཡི་མགོ་ཅན་བ་ལང་གི་མགོ་ཅན་ཞེས་པ་ལྟ་བུའི་ཚིག་ངན་མང་པོ་སྨྲས་པས་ཆུ་སྲིན་ཉ་ཡི་རིགས་མགོ་18ཡོད་པར་སྐྱེས་པ་དེ་བསྐལ་པའི་བར་དུ་མི་ཐར་ཞིང་དེ་ལས་འཕོས་ཀྱང་དམྱལ་བར་སྐྱེ་བར་གསུངས་པ་དང་། གཞན་ཡང་དགེ་སློང་མ་ཞིག་གིས། འོ་ད་དེ་རེད། ད་དེ་མདོར་བསྡུས་རེ་ཅིག་རེད། ད་དེ་ཅིག་གཟིགས་དང་། སྒྲུང་འདི་ག་འདྲས་རེད་འདུག་ཟེར་ན། སྔན་མ་སངས་རྒྱས་ཤཱཀྱ་ཐུབ་པ་འདི་རྒྱ་གར་ཕལ་ཆེར་དེ་མཉན་ཡོད་དེ་བ་མིན་འགྲོ། མཉན་ཡོད་དེ་བ་སངས་རྒྱས་བཅོམ་ལྡན་འདས་བཀའ་ཆོས་གསུངས་བསྡད་པའི་སྐབས་མཚམས་དེ་བ་ལ། ཐོབ་ཀྱང་སྐུ་ཆ་གཅིག་ལ་ཞོགས་པའི་ཆུ་ཚོད་10པ་11དེ་བ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཚོ་ཚུལ་ཤིང་ལོངས་ལ་གསུངས་རེད། ཚུལ་ཤིང་ཟེར་དུས་གང་ན། ཤིང་དཔེར་ན་འདིའི་ནང་ལ་དགེ་སློང་100ཐམ་པ་ཡོད་ན་ཚུལ་ཤིང་100ཐམ་པ་འདུག་བཀལ་ནས་བཞག་རེད་དེ། ཚུལ་ཤིང་གསུངས་ཟེར་དུས་གང་ན་དེ་ཚུལ་ཤིང་དེ་འདི་སོ་སོ་ཚུལ་ཤིང་གཅིག་འདུག་གསུངས་རྗེས་དེ་སོ་སོའི་སྐྱོན་དེ་ཚོ་ངའི་སྐྱོན་དེ་འདྲས་བྱས་ཤག་དེ་ང་བཤགས་པ་ཕུལ། དཔེར་ན་ང་ཚོ་འདི་ག་རེ་ཟེར་རེད། གསོ་སྦྱོང་བྱེད་ཀྱི་འདུག་འོ་འདིའི་སྐབས་མཚམས་དེ་ལ་ངོས་ལེན་བྱེད་དགོས། སོ་སོའི་སྐྱོན་དེ། ངས་སྐྱོན་དེ་འདྲས་ཅིག་བྱས་ཤག་ངས་དགེ་འདུན་འདུས་པའི་རྒྱ་མཚོའི་མདུན་ལ་དེ་ངས་བཤགས་པ་ཕུལ་གྱི་ཡིན་ཟེར། འོ་དེ་འདྲས་གསུངས། སྐབས་འགར་དེ་ལམ་སང་སངས་རྒྱས་བཅོམ་ལྡན་འདས་ཐོབ་ཀྱང་སྐུ་ཆ་ཞིག་བཀའ་ཆོས་མ་གསུང་བ་ཞིག་ལམ་སང་ཡར་བཞེངས། འོ་དགེ་སློང་ཚོ་ཚུལ་ཤིང་ལོངས་ལ་ཟེར་ད་འགྲོ་གསུངས། དེ་སངས་རྒྱས་ཕེབས་འགྲོ། སངས་རྒྱས་ཕེབས་ཡོང་དུས་དགེ་སློང་ཚང་མ་དེ་ཁོང་གི་སློབ་མ་དེ་ཚང་མ་རྒྱབ་ལ་སངས་རྒྱས་ཀྱི་རྒྱབ་ལ་མཉམ་དུ་མཉམ་དུ་བྱས་ནས་ཡོང་གི་ཡོད་རེད། དེ་ཡོང་དུས་གང་སངས་རྒྱས་ག་པར་ཁྲིད་ཕེབས་ཀྱི་ཡོད་ན་བསམ་ནས་རྒྱ་མཚོ་ཅིག་འགྲམ་ལ་སླེབས་རེད། རྒྱ་མཚོ་ཅིག་འགྲམ་ལ། རྒྱ་མཚོ་ཅིག་འགྲམ་ལ་དེ་ཕ་ག་མི་སྟོང་ཕྲག་མང་པོ་ཕ་གའི་ཕར་འཚང་ཁ་མི་དང་འཚང་ཁ་བརྒྱབ་ནས་ཕར་ལྟད་མོ་ལྟ་བསྡད་ཡོད་རེད། སངས་རྒྱས་ཕེབས་པ་དང་ལམ་སང་ཁོང་ཚོ་ཕར་ཤག་ཤག་ཚེ་སྟོང་པ་ཞིག་ཅིག་ལྟ་ཡིན་འདུག་ཉ་པ་500གིས། ཉ་པ་500གིས་ཉ་མགོ་100ཐམ་པ་ཡོད། ཉ་གི་ཉ་གཅིག་མགོ་100ཡོད་མཁན། དེ་ལྟ་དེ་ཉ་མགོ་18ཟེར་གྱི་འདུག་དེ་སྒྲུང་འདི་ད་ག་རང་རེད། འདུལ་བའི་ནང་ལ་མགོ་100ཟེར་དེ་འདྲས་གསུངས་ཡོད་རེད། འོ་འདི་ཡང་དེ་འདྲས་རང་དེ་འདྲས་སྐྱེ་བ་མང་པོ་ལེན་ཡོད་རེད། འདི་སྐྱེ་བ་གཞན་དག་ཅིག་ཡིན་གྱི་རེད། ཚིག་ངན་པ་ལབ་པའི་རྒྱུ་མཚན་ལ་ལྟོས་ནས་དེ་ནང་བཞིན་སྐྱེ་བ་500འི་བར་དུ་ལེན་གྱི་རེད་གསུངས། འདི་སྐྱེ་བ་གཅིག་ཡིན་གྱི་རེད། མགོ་18ཡོད་པ་དེ། ངས་དེ་འདྲ་བཤད་དེ་སྒོ་རྒྱག་ཡོང་གི་འདུག་རེད། སངས་རྒྱས་བཅོམ་ལྡན་འདས་འོ་དེ་དྲང་སྲོང་འདིའི་འགྲམ་ལ་ཕེབས་རེད། ག་སོ་རྒྱ་མཚོའི་འགྲམ་ལ་སླེབས་དུས་ཉ་པ་500་དེ་ཚོ་གིས་ཉ་ཟིན་འདུག་ནམ་རྒྱུན་ཉ་པ་500་དེ་ཚོ་ཉ་ཟིན་ག་འགྲོ་དུས་སྒང་ལ་ཉ་ག་ཚོད་ཟིན་ན་ལམ་སང་མི་གཉིས་གསུམ་གྱིས་ཚུར་འཐེན་ཡོང་གི་རེད། དེའི་ཉི་མ་དེ་ཁོ་ཉ་ཟིན་ག་འགྲོ་དུས་སྒང་ལ་མི་10་20་འཐེན་ན་ཡང་ཕར་ཕར་འཐེན་འགྲོ་གི་རེད། ད་ག་རེ་ཡིན་ན་བསམ། ཉ་པ་500་ཚང་མ་རུབ་བརྒྱབ་ནས་ཚུར་འཐེན། ད་རྡོ་ཤུགས་ཆེན་པོ་བྱས་མཐའ་མ་ཚུར་འཐེན་ཐུབ་ཙམ་བྱུང་བ་རེད་དེ། རྒྱ་མཚོའི་གི་འགྲམ་དེ་ཟུར་དེ་སླེབས་ཡོང་དུས་སྒང་ལ་ཉ་མགོ་100་ཡོད་དེ་འགི་ཞིག་ད་བསམ་བློ་བཏང་ད་དེ་ག་ཚོད་ཉེས་པ་ཆགས་པ། མགོ་དེ་ཚོ་ཉའི་མགོ་རང་མ་རེད་ད། ཁ་ཤས་རྟ་ཡི་མགོ་འདྲ་པོ། ཁ་ཤས་ཁྱིའི་མགོ་འདྲ་པོ། ཁ་ཤས་ཀྱི་ག་ཚོད་ཞི་མིའི་མགོ་འདྲ་པོ། འོ་དེ་འདྲའི་མགོ་འདྲ་མ་འདྲ་ཡོད་དེ་འགི་མགོ་100་ཐམ་པ་ཡོད་དེ་འགི་ཞིག་མི་ཚང་མ་དེ་ཡ་མཚན་ནས་ལྟ་གི་ཡོད་དེ། ད་ས་ཡི་སྟེང་དུ་སླེབས་དུས་སྒང་ལ་ཉ་དེ་འགུལ་སྐྱོད་ཞེ་དྲག་བཏང་གི་མི་འདུག་འགྲེ་ལོག་བརྒྱབ་ནས་དེ་ཞེ་དྲག་ཞེ་དྲག་བྱེད་ཐུབ་མི་འདུག་བ། ཙང་སངས་རྒྱས་བཅོམ་ལྡན་འདས་ལམ་སང་དེ་ཕེབས་རེད། དེ་ཕེབས་སངས་རྒྱས་ལམ་སང་དེ་འདྲའི་ཞིག་འོད་ཟེར་ཕྱག་གི་དེ་འདྲའི་གནང་ཡོང་དུས་སྒང་ལ་དེ་ནི་མ་འོད་ཟེར་ད་དེ་འདྲ་ཧིན་དུ་གི་དེ་ཚོ་བིས་ཀོབ་དེ་འདྲའི་ནང་ལ་མང་པོ་བསྟན་མི་འདུག་ཅི་དུས་སྒང་ལ་འོད་ཟེར་དེ་བསྟན་གི་འདུག་འོ་དེ་ནང་བཞིན་རང་རེད་ད། སངས་རྒྱས་དེ་འདྲའི་ནང་ནས་འོད་ཟེར་ཞིག་ཕོག་སོང་རེད་དེ་ཉ་དེ་ལ། འོད་ཟེར་ཕོག་ཡས་དེ་རྒྱུ་མཚན་ཅི་རེད། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་རེད་གསུངས་ཉ་དེ་ལ། བྱིན་གྱིས་བརླབས་ཡོང་དུས་སྒང་ལ་དེ་ནི་ཁོ་འདུག་བྱིན་གྱིས་བརླབས་ཡོང་དུས་སྒང་ལ་སྐྱེ་བ་སྔོན་མ་ཁོ་རང་གིས་ག་རེ་བྱས་པས་དེའི་རྣམ་པར་སྨིན་པ་དེ་འདྲ་མྱོང་གི་ཡོད་པ་དེ་ཁོ་རང་གིས་ཚང་མ་མངོན་སུམ་དུ་མཐོང་བ་རེད། མངོན་ཤེས་ཀྱིས། མངོན་ཤེས་དེ་སངས་རྒྱས་བཅོམ་ལྡན་འདས་བྱིན་གྱིས་བརླབས་པ་རེད། ད་ཁོ་ལ་མངོན་ཤེས་དེ་ཡོད་མ་རེད། དེ་ཡིན་སངས་རྒྱས་བྱིན་གྱིས་བརླབས་ན། དེ་སྐྱེ་བ་སྔོན་མ་ག་རེ་བྱས་པ་དེ་གས་དེ་ཆ་ཚང་སེམས་ཀྱི་ནང་ལ་དྲན་ཡོང་གི་དེ། དེ་ནི་ཁོ་སྔས་མ་ག་རེ་བྱས་འདུག་ཟེར་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འོད་སྲུང་གི་བསྟན་པ་ལ་དེ་ནི་དགེ་ཚུལ་སློང་གི་སྡོམ་པ་བླངས་བསྡད་མཁན་གྲྭ་པ་བརྒྱ་ཕྲག་མང་པོ་ཡོད་བསྡད་མཁན་དགོན་པ་ཅིག་ཡོད་རེད། དགོན་པ་དེའི་ནང་ལོགས་ལ་དེ་ནི་དེ་མུ་སྟེགས་པ་དེ་བྲམ་ཟེ་དེ། བྲམ་ཟེ་དེ་ཁོ་དེའི་ནང་ལོགས་ལ་འཛུལ་བྱས་དེ་ལམ་སང་ཁོ་རང་ཡོན་ཏན་ཆེན་པོ་རེ་ཅིག་ཡིན་པ་འདྲ་ང་རྒྱལ་ཆེན་པོ་ཅིག་དེ་ནི་ཡ་གི་བྲམ་དེ་གྲྭ་པ་བླ་མ་མང་པོ་ཡོད་བསྡད་མཁན་དེ་ད་མགོ་སྐྲ་ཤུ་གུར་བ། དེ་ཅི་འདྲས་ཡོད་དུས་སྒང་ལ་དེ་ལམ་སང་རེ་རེ་བྱས་འོ་དེ་ཁྱེད་རང་མགོ་དེ་རྟ་འདྲ་བོ་འདུག་ཁྱེད་རང་མགོ་དེ་ཁྱི་འདྲ་བོ་འདུག་ཁྱེད་རང་མགོ་དེ་ཉ་འདྲ་བོ་འདུག་ཟེར་མཁན་སོང་། དེ་འདྲའི་ཚིག་ངན་པ་མང་པོ་ལབ་པའི་རྒྱུ་མཚན་དེ་དེ་ནི་དེ་ནས་བཟུང་སྟེ་སྐྱེ་བ་500འི་བར་དུ། འོ་དེ་འདྲའི་མགོ་18 མགོ་20 མགོ་100་ཐམ་པ་ཡོད་དེ་འགས་ད་འདི་ཐ་མ་ཐ་མ་དེ་རེད་དེ། འོ་དེ་འདྲས་ཡོད་དེ་འགས་དེ་སང་ཁོ་རང་གི་སྐྱེ་བ་སྔོན་མ་དེ་གས་དེ་ཚང་མ་ཁྲ་ལེ་མེ་ཁོ་དྲན་འདུག་ཨ། དྲན་ཚར་དུས་སྒང་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ་དེ་དེ་འདུག་སེ་བཤིག་གནང་འདུག་ཨ། དེ་བཤིག་ཡོང་དུས་སྒང་དེ་ཉ་མགོ་100་ཡོད་མཁན་དེ་ཚོ་ད་མིག་200་ཡོད་རེད་བ། མིག་ཚང་མ་ནས་མིག་ཆུ་ཀྲུག་ཀྲུག་ཐོན་སོང་དེ་སྐབས་དེ། དེ་ནི་ལམ་སང་དེ་དགེ་སློང་ཚང་མ་དེ་དང་དགྲ་བཅོམ་པ་དེ་ཁོང་ཚོ་ཚང་མ་སངས་རྒྱས་སློབ་མ་དེ་སངས་རྒྱས་ལ་ཡར་ཞུས་པར་འདི་ག་རེ་བྱས་པ་ད་ཅིང་དེ་སླེབས་དུས་སྒང་ཁོ་ཁོང་ཁྲོ་ཚ་བོ་རེད་འདུག་དེ་ནི་སངས་རྒྱས་དེ་ཕེབས་ད་ཚང་མ་མིག་ཚང་མ་ནས་མིག་ཆུ་བཏང་གི་འདུག་ག་རེ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་འོ་འདི་ལོ་རྒྱུས་འདི་གསུང་གི་རེད། སངས་རྒྱས་རང་གིས་གསུང་གི་རེད་དེ། འདི་འདུལ་བའི་ནང་ལ་ཡོད་རེད་དེ། དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་གྲྭ་པ་བླ་མ་ལ་དེ་ནི་ཁ་བཏང་ནས་མགོ་ཁྱེད་རང་གི་མགོ་ཁྱི་འདྲ་པོ་འདུག་རྟ་ཡི་མགོ་འདྲ་པོ་འདུག་ཟེར་འོ་དེ་འདྲའི་ཚིག་ངན་པ་རེད་དེ། ད་དེ་འདྲའི་ལབ་པའི་སྐྱེ་བ་དེ་སྐྱེ་བ་500འི་བར་དུ་དེ་འདྲའི་སྐྱེ་བ་ལེན་གྱི་ཡོད། ད་ད་རེས་ཁོ་སྐལ་བ་བཟང་པོ་རེད་དོ། ད་རེས་དེ་སངས་རྒྱས་མཇལ་སོང་ང་། ད་བསྐལ་པ་500་དེ་རྫོགས་པར་ད་འདི་ཉི་མ་དེ། སངས་རྒྱས་བཅོམ་ལྡན་འདས་ལམ་སང་ད་མངོན་ཤེས་ཐོགས་པ་ཡོད་མ་རེད། སངས་རྒྱས་ཕ་གི་ཕེབས་དགོས་པའི་རྒྱུ་མཚན་དེ་རེད་དེ། ད་དེ་འདྲའི་གསུངས་ནས་དེ་ཕ་དགེ་སློང་དེ་ཚོ་ལ་དེ་ཆོས་གསུང་ཡས་དེ་དེ་འདྲ་རེད་བ། འོ་ཁོས་སྐྱེ་བ་ངན་པ་དེ་འདྲ་བྱས་པ་རེད། དེའི་རྣམ་པར་སྨིན་པའི་གི་དེ་ནི་སྐྱེ་བ་500་མྱངས། ད་ད་རེས་དེ་སྐྱེ་བ་དེ་ཐ་མ་དེ་ཡིན་གསུངས་པ་སངས་རྒྱས་བཅོམ་ལྡན་འདས། དེ་འདྲ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེའི་ནང་ལ་གསུངས་ནས་ཉ་མགོ་18་ཡོད་པ་གསུངས། འོ་ད་འདི་ནང་བཞིན་ངས་ད་གིན་ཞུས་ཡིན་པ། སྐྱེ་བ་500་དེ་འདྲའི་བླངས་བསྡད་ཡོད་རེད། ད་འདི་སྐྱེ་བ་གཞན་དག་ཅན་གྱུར་ཏེ་ལོ་རྒྱུས་ཏོག་ཙམ་མ་འདྲ་བ་འདུག་ཕ་གི་དོན་དག་འདི་དགེ་ཚུལ་ཀ་རི་ཀ་དགེ་ཚུལ་ཀ་རི་ཀ་ཁྱེད་རང་ཚོ་སློབ་ཚན་ཡོད་མ་རེད། སློབ་ཚན་ཡོད་བསམ་སོང་ངས། དགེ་ཚུལ་ཀ་རི་ཀ་ཡོད་རེད། འདུལ་བ་གི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་རྒྱུ། འོ་འདིའི་ནང་ལོགས་ལ་འདི་ལོ་རྒྱུས་ད་ག་རང་ཉ་པ་500་གིས་ཉ་མགོ་100་100་ཡོད་དེ་འགའ་ཞིག་ཟིན་པ་རེད་ཟེར་མཁན་དེ། འོ་འདི་ལོ་རྒྱུས་འདིའི་ནང་ལ་ཡོད་རེད། དེའི་སྟེང་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་བསྟན་བཅོས་ཅིག་དགེ་ཚུལ་ཀ་རི་ཀ་འདུལ་བའི་གི་བསྟན་བཅོས་ཅིག་རེད། དེའི་ནང་ལ་འདི་ལོ་རྒྱུས་འདི་གསུངས་ཡོད་རེད། ཕམ་པ་བཞིའི་སྐོར་བཤད་ཡོད་རེད། འོ་འདི་ཅིའི་ལོ་རྒྱུས་རེད། རྟ་ཡི་མགོ་ཅན་དང་བ་ལང་གི་མགོ་ཅན་ཞེས་པ་ལྟ་བུའི་ཚིག་ངན་པ་ཚིག་ངན་མང་པོ་སྨྲས་པས་ཆུ་སྲིན་ཉ་ཡི་རིགས་མགོ་18་ཡོད་པར་སྐྱེས་པ། དེ་བསྐལ་པའི་བར་དུ་མི་ཐར་ཞིང་ཟེར། འོ་བསྐལ་པའི་བར་དུ་མི་ཐར་བ་དེ་འདྲའི་རྒྱུན་རིང་པོ་དེ་འདྲའི་བསྡད་ཀྱི་འདུག་བ། ཆུ་སྲིན་དེ་འདྲའི་ཚེ་རིང་པོ་མང་པོ་བསྡད་ཀྱི་ཡོད་རེད། ད་དུང་དེ་འདྲའི་སྐྱེ་བ་མང་པོ་ལེན་དགོས་ཀྱི་ཡོད་རེད། དེ་ལས་འཕོས་ནས་ཀྱང་ས་དམྱལ་བར་སྐྱེ་བར་གསུངས་སོ། དེ་ནས་འཕོས་པ་ཡིན་ན་ད་དུང་ལམ་སང་ཡར་ཐར་ན་ཨའུ་ཟེར་བ་ཡང་མར་དམྱལ་བ་ལ་སྐྱེ་འགྲོ། གང་ཡིན་ཟེར་ན་སྡིག་པ་མི་དགེ་བ་མང་པོ་བྱེད་ཀྱི་ཡོད་རེད། གཞན་ཡང་དགེ་སློང་མ་ཞིག་གིས། དགེ་སློང་མ་ཞིག་གིས་ད་དགེ་སློང་མ་རེད་ད། དགེ་སློང་མ་ཞིག་གིས་དགེ་སློང་མ་གཞན་ལ་ཁྱི་མོ་ཞེས་བརྗོད་པས། དེ། རྩེད་མོ་རྩེས་པ་ཡིན་ནའི་ལབ་རྒྱུ་ཡོད་མ་རེད་ཟེར་དུས། སྡིག་པ་མི་དགེ་བའི་ལས་དེ་ཚོ་རྩེད་མོ་ཡང་རྩེ་རྒྱུ་ཡོད་མ་རེད། སྡིག་པ་མི་དགེ་བའི་ལས་རིགས་དེ་ཚོ་ གང་ཡིན་ཟེར་ན་དེའི་རྐྱེན་བྱས་ནས་ལུས་ཀྱི་མི་དགེ་བ་བསགས་འགྲོ་གི་རེད། གཟུགས་པོའི་རྣམ་འགྱུར་འདྲ་མི་འདྲ་བསྟན་པ་ཡིན་ན། འོ་དེ་འདྲས་དགེ་སློང་མ་གཞན་ལ་ཁྱི་མོ་ཞེས་བརྗོད་པས་ཁྱི་མོའི་སྐྱེ་བ་500་བླངས་པ་སོགས་དེ་ལྟ་བུ་དུ་མ་ཡོད་དེ། དགེ་སློང་མ་གཅིག་ལ་ཁྱི་མོ་ལབ་སོང་ན་སོ་སོ་སྐྱེ་བ་500་ཁྱི་མོ་གཅིག་ལ་སྐྱེས་འགྲོ་གི་རེད་ད། ད་ཚིག་སྡུག་ཅག་ལབ་རྒྱུ་འདུག་ག་མི་འདུག་ད་བསམ་བཏང་ན། འོ་དེ་འདྲའི་བསམ་བཏང་བ་རེད། དུས་རྟག་ཏུ་འཇམ་པོ་སྨྲ་བ་ལ་བསླབ་ཅིང་། འོ་ད་ཉམས་ལེན་བྱེད་ཡ་དེ་དེ་རེད། དུས་དང་རྣམ་པ་ཀུན་ཏུ་སྐད་ཆ་བཤད་ཀྱི་ཡིན་ན་འཇམ་པོ་བཤད་དགོས་རེད། ང་ཚོ་གི་ཚིག་ད་རྟག་པར་ངས་འདི་ལབ་བསྡད་ཀྱི་ཡོད་དེ། ང་ཚོས་ཡི་གེ་དང་པོ་ཞལ་འདོན་སྐྱོར་དུས་སྒང་ལ་ག་རེ་སྐྱོར་གི་འདུག་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པ་ཟེར་མཁན་ཅིག་སྐྱོར་མི་འདུག་བས། དེའི་རྗེས་ལ་ག་རེ་ཡོད་རེད། དེ་ནས་དབང་སྡུད་ཀྱི་སྤྱོད་པ། འོ་འདི་ཚིགས་བཅད་ག་རེ་ཟེར། ཨོཾ་བདེ་ཆེན་འབར་བའི་དབང་གི་ཕོ་བྲང་དུ། འོ་འདི་དབང་སྡུད་ཟེར་རེད། དབང་སྡུད་མི་མང་པོ་སོ་སོའི་ཕྱོགས་ལ་ཚུར་ཁུག་ཡས་ཀྱི་ཐབས་ཤེས་ལ་དབང་སྡུད་ཀྱི་ག་རེ་ཟེར་ཞལ་འདོན་ཟེར་གྱི་འདུག་བ། དབང་སྡུད་མི་མང་པོ་སོ་སོའི་དབང་དུ་སྡུད་བསམ་གྱི་འདུག་ན། བསྡུ་བའི་དངོས་པོ་བཞི་ཟེར་བ་འདི་བཞི་འདི་བྱེད་དགོས་ཏེ། འདི་བཞི་བྱེད་ཀྱི་ཡིན་ན་མི་མང་པོ་སོ་སོའི་དབང་དུ་སྡུད་ཐུབ་ཀྱི་རེད། འདི་གལ་ཆེ་གི་རེད། ད་དབང་སྡུད་ཀྱི་ཞལ་འདོན་ད་རྩ་ཆེན་པོ་རེད་དེ། སོ་སོ་ཉམས་ལེན་མ་བྱས་པ་བྱས་ཞལ་འདོན་གཅིག་པོ་གིས་ཕན་ཐོགས་མ་རེད་ད། འོ་ད་ཉམས་ལེན་བྱེད་ཡས་ག་རེ། བསྡུ་བའི་དངོས་པོ་བཞི། མི་མང་པོ་ཚུར་ཁྱེད་རང་གི་དབང་དུ་བསྡུ་བསམ་གྱི་འདུག་ན། འོ་འདི་དངོས་པོ་བཞི་འདི་ཉམས་ལེན་བཞི་འདི་བྱེད་དགོས་རེད། དང་པོ་འདི་ག་རེ། སྙན་པར་སྨྲ་བ། སྦྱིན་པ། སྙན་པར་སྨྲ་བ། སྦྱིན་པ་མང་པོ་བཏང་ད་སོ་སོའི་དབང་དུ་བསྡུས་འགྲོ་གི་རེད། འདི་རེད་ད། དང་པོ་གཅིག་འདི་རེད། འདི་རེད། བདེན་པ་རེད་དོ། སྙན་པར་སྨྲ་དགོས་རེད། འོ་དེ་དོན་དག་འདི་ཚིག་རྩུབ་ལབ་ན་ཡོང་མི་འདུག་བ། ཁྱེད་རང་སྐད་ཆ་འཇམ་པོ་བཤད། སྐད་ཆ་སྙན་པོ་བཤད་དེ་གས་ད་མི་མང་པོ་ཁྱེད་རང་ལ་འཁོར་ཡོང་གི་རེད་དེ། སྙན་པར་སྨྲ་བ། དོན་དང་མཐུན་པ་དོན་དང་སྤྱོད། དོན་མཐུན་སྤྱོད་པ། དོན་དང་མཐུན་པ་དོན་མཐུན་སྤྱོད་པ་ཟེར། ཚིག་ཡང་འདི་སྐད་ཆ་ལབ་ཚད་གང་པོ་ཐམས་ཅད་དེ་མི་གཞན་དག་རྣ་ལམ་འགྲོ་པོ་ཞིག་ལབ་དགོས་རེད། རྣ་ལམ་འགྲོ་པོ་ལབ་པ་ཙམ་མ་ཟད་སོ་སོས་དེ་ནང་བཞིན་རྣ་ལམ་འགྲོ་པོ་སྤྱོད་པ་དེ་འཁྱེར་དགོས་ཏེ། དེ་ཕྱི་ལྟར་རང་བཞིན་གྱིས་སོ་སོའི་དབང་དུ་བསྡུས་འགྲོ་དགོས་ཏེ། དེང་སང་འདིའི་ནང་ལ་སྙན་པར་སྨྲ་བ་ཟེར་མཁན་ཅིག་མི་འདུག་གས་ཏེ། འདི་ལ་བསྡུ་བའི་དངོས་པོ་བཞི་གསུངས་ཏེ། བསྡུ་བའི་དངོས་པོ་བཞི་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་སངས་རྒྱས་རྣམས་ཀྱི་སྔོན་གྱི་རྒྱལ་བ་རྣམས་ཀྱིས་མ་བསྒྲུབས་པའི་སྦྱིན་པའི་གཏམ་རྒྱུད་ག་རེ་ཟེར། སྦྱིན་པའི་གི་སེམས་ཅན་མང་པོ་སྒྲོལ་ཟེར་གྱི་མི་འདུག་རྒྱལ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཕེབས་ཡོད་རེད་དེ། ཁོང་རྣམ་པ་ཚོས་སྒྲོལ་མ་ཐུབ་མཁན་དེ་ཚོ་སྦྱིན་པ་བཏང་སྟེ་གྲོལ་འགྲོ་གི་རེད་གསུངས། དེང་སང་སྦྱིན་པ་བཏང་ཡས་སྙན་པར་སྨྲ་བ་ཟེར་མཁན་དེ་ཚོ་དཔེ་མ་སྲིད་ཤུགས་ཆེན་པོ་རེད་འདུག་ད་དེ་འདྲ་སྙན་པར་སྨྲ་བ་དེ་ཚིག་རྩུབ་དང་འགལ་བ་རེད་བ། དེ་ཙམ་ད་ན་འདི་གི་མི་མཐུན་གཉེན་པོ་རེད། དུས་རྟག་ཏུ་འཇམ་པོར་སྨྲ་བ་ལ་བསླབ་ཅིང་། ཁྱད་པར་འཕགས་པའི་གང་ཟག་དང་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་པས་ཐམས་ཅད་ལ་དག་སྣང་སྦྱང་། སོ་ད་དེ་དཔེ་མ་སྲིད་པའི་ཉམས་ལེན་ཤུགས་ཆེན་པོ་རེད་དེ། ལྷག་པར་དུ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ག་བ་ག་བ་སྐྱེ་བ་ལེན་ཡོད་མེད་དེ་ང་ཚོས་ཧ་གོ་གི་མ་རེད་ད། དཔེར་ན་བསྡད་འདུག་ག་ད་ལྟ་དེ་ང་ཚོ་མི་ག་ཚོད་རེད། 80 90 100་ཙམ་ཅིག་ཡོད་རེད། དེའི་ནང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སུ་ག་རེ་ཡིན་མིན་སུ་གཅིག་ལབ་ཐུབ་མ་རེད། དེང་སང་གཅིག་གཅིག་ལ་སྡུག་ཅག་ལབ་ཡས་ཡོད་མ་རེད་གསུངས། ཚིག་ངན་པ་ཁ་ངན་པ་བཏང་རྒྱུ་ཡོད་མ་རེད་གསུངས་རེད། སུ་བྱང་ཆུབ་སེམས་དཔའ་ཡིན་ན་སུ་གཅིག་ཧ་གོ་གི་མ་རེད། དེ་ཡིན་ཙང་དག་སྣང་སྦྱང་། དག་པའི་སྣང་བ་སྦྱང་དགོས་རེད། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། སྣང་སྲིད་རྣམ་དག་དག་ཟེར་བ། ཐམས་ཅད་དག་པ་རབ་འབྱམས་སྒོམ་དགོས་རེད། ཐམས་ཅད་བྱང་ཆུབ་སེམས་དཔའ་ནང་བཞིན་སྒོམ་དགོས་རེད། ཐམས་ཅད་སངས་རྒྱས་ཡིན་པ་ནང་བཞིན་སྒོམ་དགོས་རེད་དེ། འོ་འདི་སྒོམ་གྱི་ཡིན་ན་ད་ཁ་བཏང་ས་འདུག་གས། ཁ་བཏང་ས་མི་འདུག་ག་ཚིག་ངན་པ་ལབ་ས་འདུག་གས། མི་འདུག་ག་ཁོང་ཁྲོ་ཟ་ས་འདུག་གས། ཁོང་ཁྲོ་ཟ་སའི་ཡུལ་ཡོད་མ་རེད་དེ། འོ་འདི་ཡིན་ཙང་དག་སྣང་སྦྱང་དགོས་རེད་ཟེར། དག་སྣང་སྦྱང་ཡ་འདི་དཔེ་མ་སྲིད་པའི་ད་གལ་ཆེན་པོ་རེད་ད། ང་ཚོ་ལ་ད་ཉམས་ལེན་གྱི་ནང་ནས་གཙོ་ཆེ་ཤོས་གཅིག་དག་སྣང་རེད། དག་པའི་སྣང་བ་སྒོམ་དགོས་རེད། དག་པའི་སྣང་བ་སྒོམ་ན་ཐམས་ཅད་སོ་སོ་ལས་ཡང་དག་པ་ཡིན། ཐམས་ཅད་སོ་སོ་ལས་རྩ་ཆེ་བ་ཡིན། ཐམས་ཅད་སོ་སོའི་བླ་མ་ཡིན་བསམ་གྱི་འདུག་ན། དེ་ནི་ཁྱེད་རང་གིས་ཚིག་ངན་པ་ལབ་ས་ཡོད་མ་རེད། ཁོང་ཁྲོ་ཟ་ས་ཡོད་མ་རེད། སྐྱོན་བཙུགས་ས་མི་འདུག་ཁ་བཏང་ས་མི་འདུག་འོ་དེང་སང་དག་པའི་སྣང་བ་སྒོམ་ཟེར་དེ་དོ། ཁྱད་པར་འཕགས་པའི་གང་ཟག་དང་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་པས། འཕགས་པའི་གང་ཟག་ག་བ་ཡོད་མེད་ང་ཚོས་ཧ་གོ་གི་མ་རེད། བྱང་ཆུབ་སེམས་དཔའ་ག་བ་ཡོད་མེད་ཧ་གོ་གི་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་སྐྱེ་བ་འདྲ་མ་འདྲ་ལ་སྤྲུལ་ནས་ཕེབས་ཀྱི་རེད། སྐབས་འགའ་ལ་བུ་མོ་ལ་སྤྲུལ་ནས་ཕེབས་ཀྱི་རེད། སྐབས་འགའ་ལ་བུ་ལ་སྤྲུལ་ནས་ཕེབས་ཀྱི་རེད། སྐབས་འགའ་ལ་གྲྭ་པ་ལ་སྤྲུལ་ནས་ཕེབས་ཀྱི་རེད། སྐབས་འགའ་ལ་དགེ་སློང་། སྐབས་འགའ་དགེ་སློང་མ། སྐབས་འགའ་སྨད་འཚོང་མ། སྨད་འཚོང་མ་ཟེར་གཞང་འཚོང་མ་དེ་འདྲ་ལ་སྤྲུལ་ནས་ཕེབས་ཀྱི་རེད། ཁ་ཤས་ཁ་ཤས། སྐབས་འགའ་ཤན་པ། ཤན་པ་ལ་ཡི་ཁ་བཏང་རྒྱུ་མི་འདུག་བ། གཅིག་བྱས་ན་བྱང་ཆུབ་སེམས་དཔའི་སྐྱེ་བ་དེ་འདྲ་ཡོད་ཧ་གོ་མ་རེད། ཁ་བཏང་ས་མི་འདུག་བ། ང་ཚོ་ལམ་སང་ཁ་བཏང་ཤོར་གི་འདུག་བ། ད་སྐྱོ་པོ་དེ་ཚོ་ལ་ད་ཁ་བཏང་ད་བཏང་མི་ཆེན་པོ་དེ་ཚོ་ལ་ང་ཚོ་ཁ་བཏང་གི་འདུག་བ། དེ་ང་རང་བསམ་བཏང་རེད། འོ་དེ་འདྲ་ངས་ཁ་ག་ཚོད་མང་པོ་བཏང་ཡོད་རེད། ངས་ཧ་གོ་འདུག་དེ། དཔེ་སྡུག་ཅག་རེད་འདུག་བ། དེ་ཚོ་ཁ་བཏང་ཟེར་དུས་ཚིག་ངན་པ་ལབ་ཟེར་སྡུག་ཅག་རེད་དེ། འོ་དེ་འདྲའི་བསམ་བློ་བཏང་ཡ་དེ་དག་པའི་སྣང་བ་སྦྱང་གི་ཡིན་ན། ཐམས་ཅད་དག་པ་རབ་འབྱམས་སྒོམ་གི་ཡིན་ན། ཐམས་ཅད་བྱང་ཆུབ་སེམས་དཔའ་ཡིན་པ་ནང་བཞིན་སྒོམ་གི་ཡིན་ན། ཐམས་ཅད་སྐྱེས་བུ་དམ་པ་ཞིག་སྒོམ་གི་ཡིན་ན། སྐྱེས་བུ་དམ་པ་ཟེར་དུས་ག་ན་སྟོང་ཉིད་ལྟ་བ་མངོན་སུམ་དུ་རྟོགས་བསྡད་མཁན་འཕགས་པའི་གང་ཟག་ཡ་ཐབས་དེ་སྐྱེས་བུ་དམ་པ་རེད། སྟོང་ཉིད་ལྟ་བ་རྟོགས་མཁན་ཚོ། འཕགས་པའི་གང་ཟག་འཕགས་པ་ལབ་དགོས། Noble beings ཡིན་ན་ལབ་གི་འདུག་བ། དེ་འདྲས་དེ་སྟོང་ཉིད་ཀྱི་ལྟ་བ་རྟོགས་མཁན་ཡ་ཐབས་དེ་ད་འཕགས་པའི་གང་ཟག་རེད། འོ་དེ་ཡིན་ཙང་། དེ་ཚོ་ག་བ་ཡོད་མེད་ང་ཚོས་ཡོད་པ་མི་ཤེས་པས་ཐམས་ཅད་ལ་དག་སྣང་སྦྱང་། ཐམས་ཅད་ལ་དག་པ་རབ་འབྱམས་སྒོམ་ནས་དངོས་གནས་ཡང་དག་པ་རེད་འདུག་བསམ། སྡུག་ཅག་ཁྱོན་རང་མཐོང་རྒྱུ་ཡོད་མ་རེད། ང་ཚོས་ཞལ་འདོན་ཞིག་སྐྱོར་གི་ཡོད་པ། དཔེ་མ་སྲིད་པའི་ཞལ་འདོན་ཤུགས་ཆེན་པོ་རེད། ཅི་མཛད་ལེགས་པར་མཐོང་བ་མོས་གུས་ཀྱིས། བླ་མའི་བྱིན་རླབས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཅི་མཛད་ལེགས་པར་མཐོང་བ་མོས་གུས་ཀྱིས། བླ་མའི་གི་སྤྱོད་པ་ག་འདྲས་བསྟན་གྱི་འདུག་སྡུག་ཅག་བསྟན་གྱི་འདུག་ཡག་པོ་བསྟན་གྱི་འདུག་མི་བསད་ཀྱི་འདུག་སྡུག་ཅག་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་རྐུ་མ་རྒྱབ་ཀྱི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་ཚོ་ལ་མ་ལྟ། སྐྱོན་དེ་མ་སྐྱོན་དེ་ལ་ལྟ་རྒྱུ་ཡོད་མ་རེད། ཨ་ཙི་ངའི་བླ་མ་དེ་དེ་འདྲས་གནང་གི་འདུག་དེ་ཁོ་རང་གི་མཛད་པ་འཕྲིན་ལས་ཅིག་ཡིན་གྱི་རེད་བསམ་ནས་ད་དུང་དག་པ་རབ་འབྱམས་སྣང་བ་དེ་འདྲས་སྒོམ་དགོས་རེད་ཟེར་ཏེ། འོ་དག་སྣང་སྒོམ་སྦྱང་སྟངས་ལབ་ཀྱི་ཡོད་རེད། དག་སྣང་སྦྱང་སྟངས་ལབ་ཀྱི་ཡོད་ད། བླ་མ་ལ་ཁྱེད་རང་གིས་ག་གེ་སྐྱོན་བཙུགས་ཐུབ་ཀྱི་མ་རེད། ཁྱོད་རང་སྡིག་པ་མི་དགེ་བ་མང་པོ་བསགས་ཀྱི་ཡོད། དེ་ཡིན་ཙང་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་བླ་མའི་བྱིན་རླབས་དེ་སོ་སོའི་སེམས་ལ་འཇུག་པ་ལ་བླ་མ་སངས་རྒྱས་དངོས་ཡིན་པ་ཅིག་ལྟ་ཐུབ་པ་དགོས་རེད། རྗེ་བཙུན་མི་ལ་རས་པས་ག་རེ་གསུངས་པ་རེད། ཁོ་རང་གི་སློབ་མ་ནང་ནས་ཡག་ཤོས་དེ་དྭགས་པོ་ལྷ་རྗེ་དང་རས་ཆུང་པ་རེད། ཉི་མ་ཟླ་བ་ལྟ་བུ་དེ། དེ་དྭགས་པོ་ལྷ་རྗེ་དེ་དཔེ་ཡོན་ཏན་ཆེན་པོ་རེད། མི་ལ་རས་པ་དང་རྟོགས་པ་ཕལ་ཆེར་ཕལ་ཆེར་ཡོན་ཏན་བསམ་བཏང་གི་ན་མི་ལ་རས་པ་དང་འདྲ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 ་རེད་དེ། ཡོན་ཏན་ཆེ་བ་གཅིག་པོ་གིས་འགྲིག་གི་མ་རེད་དེ། ཡོན་ཏན་ཆེན་པོ་དགོས་ཀྱི་རེད་པས། དགོས་ཀྱི་རེད། ཡག་པོ་རེད་དེ། ཡིན་ནའི་དེ་གཅིག་པོ་གིས་འགྲིག་གི་མ་རེད། འོ་ན་ག་རེ། མི་བཟང་པོ་དགོས་ཀྱི་རེད་དེ། སེམས་བཟང་པོ་ཞིག་ང་རྒྱལ་མེད་པ་ཞིག་དགོས་ཀྱི་རེད་དེ། དེ་ཡིན་ཙང་དྭགས་པོ་ལྷ་རྗེ་དེ་དེའི་ཚེ་ང་རྒྱལ་ཡོད་རེད། དེ་ཚོ་མི་ལ་རས་པས་མཁྱེན་གྱི་ཡོད་རེད། འོ་ད་ངས་གི་དེ་ངས་བསླབ་ཡས་མེད་ན་མ་གཏོགས་ཐམས་ཅད་ངས་ཁྱེད་རང་ལ་བསླབ་ཚར་བ་ཡིན། ད་ངས་ཁྱེད་རང་ལ་བསླབ་ཡས་མན་ངག་གཅིག་མ་གཏོགས་མེད་ཟེར། མན་ངག་གཅིག་དེ་ད་མ་གཏོགས་ལྷག་མེད་ཟེར་དུས་ག་ན། ད་དེ་མན་ངག་གཅིག་པོ་དེ་ཞུ་དགོས་འདུག་ཞུ་དགོས་འདུག་ཞུ་དགོས་འདུག་ཟེར་ག་ཚོད་ཞུས་ནས་ད་མན་ངག་གཅིག་མ་གཏོགས་མེད་ཟེར་འདི་རྐྱང་རྐྱང་གསུང་གི་རེད། ཁོང་ང་རྒྱལ་ཆེན་པོ་ཡོད་ནས་ད་དུང་དེ་གསུང་གི་ཡོད་མ་རེད། ཐ་མ་ལམ་སང་རྗེས་ལ་སོང་། དེ་ལམ་སང་དེ་དྭགས་པོ་ལྷ་རྗེ་དེ་དཔེ་སྐུ་ཡོན་ཆེན་པོ་རེད། དེ་ཡིན་དུས་དེ་ཚོ་ཐུགས་རྒྱལ་གྱི་དེ་ཚོའི་འགྱུར་བ་དེ་མི་ལ་རས་པ་སྐུ་མདུན་ལ་བཅར་ནས་ཞུས་རེད། ད་ངས་ད་ཡོན་ཏན་གྱི་ཡག་པོ་ཤེས་ཀྱི་ཡོད། ད་ང་སློབ་མ་བསྐྱངས་སྟངས་དེ་ག་དུས་བསྐྱངས་དགོས་རེད། སློབ་མ་མང་པོ་ཚོ་སྐད་བཏང་དེ་ནས་མར་ཆོས་བཤད་འདྲ་མ་འདྲ་བྱས། དེ་དུས་ཚོད་དེ་ག་དུས་སླེབས་ཀྱི་རེད་ཟེར་ཞེས་ཞུས་པ་རེད། ག་དུས་སླེབས་ཀྱི་རེད། འགྲོ་དོན་བསྐྱངས་སྟངས་དེ་ད་འགྲོ་དོན་ཟེར་རོ། འགྲོ་དོན་བསྐྱངས་པའི་དུས་ག་དུས་བབ་ཀྱི་རེད་ཟེར་ལབ་དུས་ག་འོ་འགྲོ་དོན་བསྐྱངས་དེ། འདི་ག་རེ་ཟེར་རེད། འདྲེ་འདྲ་བོ་ཞིག་མཐོང་གི་འདུག་བ་ཟེར་ཁྱེད་རང་གི་བླ་མ་དེ། འོ་འདི་ང་འདི་རྗེ་བཙུན་མི་ལ་ཟེར་མཁན་དེ་ཏུག་ལྟ་དུས་སྒང་ལ་མདོག་ཉེས་པོ་སྔོ་ཐིང་དེ། མདོག་སྔོ་ནག་ར་ཅིག་ཚོར་བོར་ཅིག་ཡོད་ས་རེད། འོ་དེ་འདྲ་ཡོད་རེད་དེ་ནང་སངས་རྒྱས་དངོས་རེད་བ། དེ་ལ་མདོག་ངན་པ་འདྲེ་འདྲ་བོ་ཞིག་མཐོང་གི་འདུག་བ། འདི་རྡོ་རྗེ་འཆང་དངོས་སུ་མཐོང་བའི་སྐབས་མཚམས་དེ་ནི་ཁྱེད་རང་དེ་འགྲོ་དོན་བསྐྱང་ཡ་འགོ་ཚུགས་པ་ཡིན་གསུངས། འོ་དེ་ཡིན་ཙང་ད་ལྟ་ཚིག་འདི་ཟེར་ཡ་དེ་ག་རེ་ཟེར་ན་དག་སྣང་སྦྱང་སྟངས་རེད་དེ། རྡོ་རྗེ་འཆང་དངོས་ག་དུས་ཁྱོད་རང་གི་སེམས་ཀྱི་ནང་ལ་འདི་ཤར་སོང་ནས་དེ་ནས་བཟུང་སྟེ་ཁྱོད་རང་གི་འགྲོ་དོན་བསྐྱང་ཡ་འགོ་ཚུགས་པ་ཡིན་གསུངས་པ་རེད། ད་རྡོ་རྗེ་འཆང་དངོས་བརྩི་གི་ཡོད་མ་རེད། ད་ག་མི་དཀྱུས་མ་ཞིག་བརྩི་གི་ཡོད་ཡིན་གྱི་རེད་པ། ད་མི་དྭགས་པོ་ལྷ་རྗེ་ད་དེ་འདྲ་བརྩི་གི་ཡོད་ཀྱི་མ་རེད། དེ་ཡིན་ནའི་མི་མང་ཆེ་བ་དེ་འདྲ་མཐོང་གི་ཡོད་རེད་པ། དེ་ཡིན་ཙང་ཟེར་ཡ་དེ་ག་ལབ་གི་ཡོད་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་གི་ཡིན་ན་བླ་མ་དེ་གི་བྱིན་རླབས་དེ་སོ་སོ་ལ་རྒྱུད་ལ་འཇུག་འགྲོ་གི་རེད། དེ་ནང་བཞིན་འདུ་ཤེས་མེད་ན། བླ་མ་ག་ཚོད་ཀྱི་ནུས་པ་ཆེན་པོ་ཡོད་ནའི་བྱིན་རླབས་དེ་སོ་སོ་ལ་རག་ཡ་ཡོད་མ་རེད། ཐུགས་རྗེའི་ལྕགས་ཀྱུ་ཟེར་ངས་རྟག་པར་དེ་ལབ་དགོས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ཀུན་ཁྱབ་རེད། སེམས་ཅན་ཐམས་ཅད་ལ་ཐུགས་རྗེ་འདྲ་འདྲ་རེད། ཉི་མ་ཡར་ནས་མར་ཤར་ཡོང་དུས་གང་ན་ཉི་མ་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཉི་མས་བསམ་བློ་བཏང་ཡོད་མ་རེད། དེ་ལ་ཉི་མ་དེའི་སུ་མང་ང་བསྟན་གི་དེ་ཉི་མ་བསྟན་གི་མེད་བསམ་ཡོད་མ་རེད། དེ་འདྲ་ཡིན་ནའི་འུག་པ་ལ་ཉི་མ་ཕོག་མི་འདུག་ཉི་མ་ཡིན་ན་ཁོ་ལ་ཕན་ཐོགས་མི་འདུག་ཁ་ཤས་ལ་ཕན་གི་འདུག་ཁ་ཤས་ལ་ཕན་གི་མི་འདུག་འོ་རྒྱུ་མཚན་དེའི་ཕྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་དེ་སེམས་ཅན་ལ་ཀུན་ཁྱབ་རེད། གཅིག་པ་གཅིག་རྐྱང་རེད། འདྲ་འདྲ་རེད། ཡིན་ནའི་ཐུགས་རྗེའི་ལྕགས་ཀྱུ་དེ་མར་གཡུག་དུས་ག་ལ་མ་གིའི་དད་པའི་ཨ་ལོང་མེད་ན་ཐུགས་རྗེའི་ལྕགས་ཀྱུ་སྟོང་པ་ལ་ཡར་འགྲོ་བར་ག་དུས་ནས། སངས་རྒྱས་ཀྱིས་ཡར་འདྲེན་ཐུབ་ཀྱི་ཡོད་མ་རེད། སེམས་ཅན་ག་དུས་འདྲེན་གྱི་རེད། སེམས་ཅན་དེ་དག་གི་རྒྱུད་ལ་དད་པ་དང་དམ་ཚིག་དང་མོས་གུས་ཡོད་ན། བརྩོན་འགྲུས་ཡོད་ན། དེ་དུས་གང་ལ་སངས་རྒྱས་ཀྱི་བྱིན་རླབས་དེ་ཏག་ཏག་འཇུག་འགྲོ་གི་རེད། འོ་འདི་ཡིན་ཙང་ངས་ད་ལྟ་ཟེར། སངས་རྒྱས་དངོས་ཀྱི་འདུ་ཤེས། སོ་སོའི་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་གི་ཡིན་ན་དེ་བྱིན་རླབས་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད། ངའི་བླ་མ་དེ་མི་དཀྱུས་མ་རེད་ཟེར་གི་ཡིན་ན་བྱིན་རླབས་དེ་དཀྱུས་མ་མ་གཏོགས་རག་ཡ་ཡོད་མ་རེད། དེ་ཡིན་ཙང་བྱིན་རླབས་རག་མ་རག་དེ་བླ་མ་ལ་ད་བཤད་མ་དགོས་རེད། ཁོང་རྣམ་པ་ཚོ་ལ་དེ་ཡོད་རེད། ཡིན་ནའི་སོ་སོ་ལ་འཇུག་མ་འཇུག་དེ་སོ་སོས་བྱེད་དགོས་རེད་མ་གཏོགས་འཇུག་གི་ཡོད་མ་རེད། བླ་མས་ད་གནང་གི་ཡོད་རེད། དེ་ནས་ང་ཚོ་ལ་བྱིན་རླབས་དེ་འཇུག་གི་ཡོད་མ་རེད། ལམ་སང་བྱིན་རླབས་ཆགས་འདུག་ཆགས་པ་དེ་ལམ་སང་ཕྱག་དབང་ཟེར་མི་འདུག་ང་ཚོས། ཕྱག་གི་དབང་འདུག་ཟེར་ན་ཕྱག་དབང་ཆགས་འདུག་བཞག་ཚད་གང་པོ་དབང་ཡིན་གྱི་མ་རེད་ངས་ཟེར་ན། ག་རེ་བྱས་ནས་སོ་སོ་ལ་དད་པ་དམ་ཚིག་མེད་ན། དད་པ་དམ་ཚིག་ཡོད་མཁན་ཚོ་ཕྱག་བཞག་ནས་དབང་རེད། དབང་ཡང་དག་པ་དང་། གསང་སྔགས་ཐམས་ཅད་དབང་ལ་རག་ལས་ཟེར་འདུག་བ། ངས་ཁ་སང་ལ་ཡིན་པ། གསང་སྔགས་དབང་ལ་རག་ལས། དབང་དམ་ཚིག་ལ་རག་ལས། དམ་ཚིག་མ་སྲུང་ན་དབང་ཐོབ་ཡ་ཡོད་མ་རེད། འོ་འདི་ཡིན་ཙང་ད་ངས་དེ་འདྲ་ཟེར་ཡས་དེ་དག་སྣང་སྦྱང་ཡས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་ད། ཡོན་ཏན་དང་བསྔགས་པ་བརྗོད་དགོས། འོ་འདི་ཡིན་ཙང་དེ་དག་ལ་སྐྱོན་དང་ཚིག་ངན་པ་ལབ་ཡས་ད་ཕར་ཞོག་ད་ཁོ་ཚོའི་གི་ཡོན་ཏན་བརྗོད་དགོས་རེད། ཁོ་ཚོ་ལ་བསྟོད་ར་བཏང་དགོས་རེད། བསྔགས་པ་བརྗོད་དགོས་རེད། བསྟོད་བསྔགས་རྒྱག་དགོས་རེད་དེ། ཁོང་ཁྲོ་ལངས་ཡས་ད་ག་བ་ག་བ། ཁོང་ཁྲོས་ཀུན་ནས་བསླངས་ནས་ཚིག་རྩུབ་ལབ་ཡས་ད་ཁ་བཏང་ཡས་ད་ག་བ་ག་བ། ཁོང་ཚོ་ལ་བསྔགས་པ་བརྗོད་དགོས་རེད། ཡོན་ཏན་བརྗོད་དགོས་རེད། ཁོང་ཚོ་ལ་ཡོན་ཏན་ག་རེ་ཡོད་པ་དེ་བཤད་ན་ཡག་པོ་རེད་བ། དཔེར་ན། ད་ཁྱེད་ལ་ཡོན་ཏན་ཡོད་རེད་བས། ཁྱེད་ལ་ཡོན་ཏན་ཅི་གང་ཡོད་མ་རེད་བ། ཡིན་ནའི་ད་ཁྱེད་འདི་སྡུག་ཅག་འདུག་ཡས་རེད། དེ་གཅིག་པོ་ཁོའི་སྐྱོན་གཅིག་པོ་ལྟ་ནས་ཆོག་ཡོད་མ་རེད་བ། ཁྱེད་ལ་ཡོན་ཏན་ཅིག་ག་རེ་ཡོད་ཟེར་ན་སོ་སོའི་སྦྱིན་བདག་དེ་ལ་ཕེ་ཐི་ཕུལ་ཟེར་གྱི་འདུག་བ། ཕེ་ཐི་ཕུལ་ཟེར་ན་དམ་ཚིག་སྲུང་བསྡད་མཁན་སུ་འདྲ་ཅིག་དཔེ་སོ་སོའི་སྦྱིན་བདག་སོ་སོ་ལ་རོགས་པ་བྱེད་མཁན་དེ་དེ་ཁྱེད་དེ་སྙིང་རྗེ་ཁོ་དཔེ་མི་སྲིད་སྦྱིན་བདག་ལ་དཔེ་རྩ་ཆེན་པོ་བརྩི་གི་རེད་ཟེར་དོ་ཁྱེད་ཟེར། ད་དེ་འདྲའི་རིགས་ཁོ་ལ་ཡོན་ཏན་ག་རེ་འདུག་འོ་དེ་ཤེས། ཁོ་ལ་སྐྱོན་ག་རེ་འདུག་འདི་མ་ཤེས་སོ། ད་དོན་དག་འདིར། ད་ང་ཚོ་སྐྱོན་མེད་མཁན་སུ་གཅིག་ཡོད་མ་རེད། སྐྱོན་ཚང་མ་ལ་ཡོད་རེད། ཡིན་ནའི་སྐྱོན་དེ་མ་ཤེས། ཡོན་ཏན་སྣ་རེ་ད་ཡོད་རེད་བ། དེ་ཚང་མ་ལ་མི་ཚང་མ་ལ། འོ་ཁོའི་ཡོན་ཏན་དེ་སྐོར་བཤད། འོ་དེ་འདྲས་བཤད་ན་དེ་ནི་ཚིག་རྩུབ་ལབ་ཡ་རེད་མི་འདུག་ག། བྱང་ཆུབ་སེམས་དཔའ་ཞིག་ལ་སྐུར་བ་འདེབས་པ་དང་ངན་སྨྲས་བྱས་ན། ཁམས་གསུམ་སེམས་ཅན་བསད་པ་ལས་ཉེས་པ་ལྕི་བར་གསུངས་ཏེ། བྱང་ཆུབ་སེམས་དཔའ་དེ་ཚོ་ལ་སོ་སོའི་སེམས་ཀྱི་ནང་ལོགས་ནས་དེ་ནི་སེམས་ངན་འཆར། དེ་ནི་ཚིག་ངན་པ་དེ་འདྲའི་སྡུག་ཅག་དེ་འདྲའི་ལབ་པ་ཡིན་ན། ཁམས་གསུམ་སེམས་ཅན་བསད་པ་ལས་སྡིག་པ་ཆེ་གི་རེད་ཟེར་གྱི་འདུག་ད། ད་བྱང་ཆུབ་སེམས་དཔའ་སུ་རེད་ཟེར་ལབ་ན། ད་དངོས་སུ་མཐོང་རྒྱུ་ཡོད་དེ་གིན་པ་ནི། སྐྱབས་མགོན་རིན་པོ་ཆེ། རྡོ་གྲུབ་ཆེན་རིན་པོ་ཆེ། བྱ་བྲལ་རིན་པོ་ཆེ། ས་སྐྱ་ཁྲི་ཆེན་ཟེར། ད་དེ་ཚོའི་རིགས་དེ་ཚོ་བྱང་ཆུབ་སེམས་དཔའ་དངོས་རེད་མ། ད་དེ་ཚོ་ལ་ད་ཁ་བཏང་ཡས་སྐོར་ཡོད་མ་རེད། ཨ་ལ་དང་པོ་དེ་རེད། དེ་ད་ཧ་གོ་གི་འདུག་བ། ད་བྱང་ཆུབ་སེམས་དཔའ་སུ་རེད་ཟེར། དེའི་ནང་ལ་བྱང་ཆུབ་སེམས་དཔའ་སུ་ཡིན་ན་ཧ་གོ་གི་མ་རེད་ད། དེ་ནི་ཁྱོད་རང་མ་དགའ་ས་ཅིག་ལ་ལམ་སང་ཁ་བཏང་གཅིག་བྱས་ན་དེ་བྱང་ཆུབ་སེམས་དཔའ་ཡིན་འགྲོ། ཁམས་གསུམ་སེམས་ཅན་བསད་ལས་སྡིག་པ་ཆེ་གི་རེད་ད། དེ་ཡིན་ཙང་དག་སྣང་སྦྱང་ཟེར་ནས། མི་གཞན་དག་ལ་ཚིག་སྡུག་ཅག་ལབ་ཡ་ཡོད་མ་རེད། གཅིག་བྱས་ན་ཁྱོད་རང་ཧ་མ་གོ་བ་བྱས་མི་ཁོང་བྱང་ཆུབ་སེམས་དཔའ་ཡིན་ནི་ཧ་གོ་མ་རེད། ད་བྱང་ཆུབ་སེམས་དཔའ་ཡིན་ན་ཁྱེད་རང་གི་ཁ་བཏང་དུས་གང་ན་ཁམས་གསུམ་སེམས་ཅན་བསད་པ་ལས་སྡིག་པ་ཆེ་གི་རེད་ད། འོ་རྒྱུ་མཚན་དེ་ཡི་ཕྱིར་ཁ་བཏང་ཡ་དེ་དཔེ་མ་སྲིད་པའི་སྡུག་ཅག་རེད་ད། ཚིག་ངན་ལབ་རྒྱུ་ཡོད་མ་རེད། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། ད་དེ་ང་ཚོ་ནམ་རྒྱུན་དེ་བཤགས་པ་ཕུལ་དགོས། དེ་མིན་བཤགས་རྒྱུ་ད་དེ་ཚོའི་ནང་ལ་འདོན་གི་འདུག་བ། སྐོང་བཤགས་རྡོ་རྗེ་ཐོད་ཕྲེང་ད་དེ་ཚོའི་ནང་ལ་བཏང་། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དེ་ཙང་དོན་མེད་པའི་སྡིག་པ་ཆེན་པོ་དེ་འདྲའི་བསགས་ཡ་དེ་ཚོ་བཤགས་པ་ཕུལ་གི་ཕུལ་གི་ཆོག་གི། བཤགས་མཐོལ་ལོ་བཤགས་ཟེར་དུས་ག་ན་དེ་ངས་སྐྱོན་དེ་འདྲའི་བྱས་ཤག་ད་ངས་ནོར་ཤག་དགོངས་དག་དེ་ངས་དེ་འདྲ་དེ་འདྲ་ག་རེ་ཟེར་སྔོན་མ་དེ་འདྲ་བྱས་པ་དེ་སོ་སོའི་སྐྱོན་དེ་སོ་སོས་ངོས་ལེན་བྱེད། དེ་ནི་མ་འོངས་པ་ཕྱིན་ཆད་ང་དེ་ནང་བཞིན་རྩ་བ་ནས་བྱེད་ཀྱི་མེད་བསམ། ཕྱིན་ཆད་སྡོམ། སྔན་ཆད་བཤགས། ཕྱིན་ཆད་སྡོམ། དེ་གནད་འགག་ཆེན་པོ་རེད་འདུག་ཞེས་གསུངས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།